སྲིད་པ་འཁོར་ལོ་ཆ་ལྔ་པ་ཟེར་ནམ་རྒྱུན་ལ་གཙུག་ལག་ཁང་སྒོ་བྱང་འོག་ལ་འདི་བཅོམ་ལྡན་འདས་རང་ཉིད་ཀྱིས་བཀའ་བསྒོས་གནང་བཞག་པ་རེད། འོ་དེ་ཨེ་ནི་ཕྱི་ལོགས་ད་ངས་འདི་ནང་ལ་ཨེ་ནི་འདུག་སྟེ། ཅིག་གི་འགྲོ་བ་རིགས་དྲུག་དེ་བྱས། འགྲོ་བ་རིགས་ལྔ་དྲུག་དེ་བྱས། ད་འདི་སྐྱེ་ཡ་དེ་འདུ་བྱེད་ཀྱི་ལས་ཀྱིས་ཡོང་གི་ཡོད་པ་ཡིན་ན་འདིའི་ནང་ལོགས་དེ་གཞི་དཀར་པོ་ཅིག་ལ་ཡར་འདུག་སེ་འགྲོ་མཁན་རེ་ཅིག་དང་གཞི་ནག་པོ་ཅིག་ལ་མར་ཁ་ཐུར་དུ་དེ་འགྲོ་མཁན་རེ་ཅིག་འདི་ལས་དཀར་ནག་གཉིས་མཚོན་ཡ་དེ་བྱས། དེའི་དབུས་དེ་ལ་ལས་དཀར་ནག་ག་འདྲ་ཞིག་དགོས་ཟེར་ལབ་པ་ཡིན་ན་ཨེ་ནི་དབུས་དེ་ལ་ཡ། ཨེ་ནི་ཉོན་མོངས་དུག་གསུམ་མཚོན་པའི་ཨེ་ནི་གཏི་མུག་མཚོན་ཡག་གི་ཕག་འདོད་ཆགས་མཚོན་ཡག་གི་བྱ། ཞེ་སྡང་མཚོན་ཡག་གི་སྦྲུལ་བྱས་གསུམ་པོ་འདི་གཅིག་གི་གཞུག་གུ་གཅིག་མཐུད་བསྡད་པ་ཅིག་ཨེ་ནི་གཙོ་བོ་གཙོ་བོ་རུ་འདི་བྱའི་གཞུག་གུ་འདི་དང་སྦྲུལ་གྱི་གཞུག་གུ་གཉིས་ཆར་ལོ་ཕག་གི་ཁ་ནས་མར་ཐོན་བསྡད་པ་ཞིག་འདུག་བྲིས་འདུག་ཉོན་མོངས་དུག་གསུམ་གྱི་དབང་གིས་ཨེ་ནི་སྲིད་པ་འཁོར་བ་ལ་ཨེ་ནི་འཁོར་ལོ་ག་འདྲ་ཞིག་ལབ་ན་འདིའི་མཐའ་དེ་ཨེ་ནི་ཆ་12ཞིག་དུམ་བུ་12ཞིག་བྱས་བྱས་ཡན་ལག་12མཚོན་དོན་གྱི་རི་མོ་ཨེ་ནི་12འདུག་སེ་མར་སླེབས་འདུག་བ། འདུག་ག་བྱས་ཙང་ད་དེ་གཙོ་བོ་གཙོ་བོ་དེ་མ་རིག་པ། མ་རིག་རྒན་མོ་ལོང་བ་བཞིན་ཟེར་ནས་མིག་ལ་ཅིག་མདའ་ཟུག་བསྡད་པའི་བཟོ་འདྲ་མིག་ལོང་བ་ཞིག་བྲིས་འདུག་ག་ཨ་ད་དེ་མི་ཤེས་པ་གཏི་མུག་ཟེར་ཡ་དེ་མི་ཤེས་པའི་སྐད་ཆ་ཅིག་རེད་པ་ད། ད་དེ་མི་ཤེས་པ་དཔེ་ཚབས་ཆེན་ཚབས་ཆེན་ཚབས་ནག་ཚོད་རབ་དེ་ཕྱིན་ཅི་ལོག་རྟོགས་དེ་ངེས་ཀྱི་མི་ཤེས་པ་དེ་ཆགས་ཀྱི་ཡོད་རེད། བྱས་ཙང་འོ་ད་འདུག་ཟེར་ནས་འཁོར་བ་འཁོར་ཡ་ཅིག་བཤད་ཡོང་གི་འདུག་ག་ཨ་ད་ང་ཚོ་ཅིག་སྒོམ་བྱུང་གཙུག་ལག་ཁང་གི་སྒོམ་བྱུང་འོག་ལ་ཡ་འདུག་སྲིད་པ་འཁོར་ལོ་ཆ་ལྔ་པ་ཡོད་པ་དེ་བཅོམ་ལྡན་འདས་རང་གིས་བཀའ་བསྒོས་གནང་བ་རེད་ལ། དེ་ཚོའི་གྲས་དཀོན་གཉེར་གྱི་ཅིག་འགྲེལ་བཤད་རུ་རྒྱབ་ཅིག་བྱེད་ཀྱི་ཡིན་ན་གལ་ཆེན་པོ་ཆགས་ཀྱི་ཡོད་རེད།